ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསར་འགྱུར་གསན་གཟིགས་གནང་མཁན་ལྷན་རྒྱས་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་རིང་བོད་རྒྱལ་ལོ་2142། རབ་གནས་ཤིང་ལུག་ལོའི་བོད་ཟླ་10པའི་ཚེས་10དང་། སྤྱི་ལོ་2015ལོའི་སྤྱི་ཟླ་11པའི་ཚེས་21། རེས་གཟའ་སྤེན་པའི་ཉིན་གྱི་གསར་འགྱུར་ཁག་ནང་། ཉེ་ཆར་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པ་བོད་ནང་བསྐྱོད་སྐབས། རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་ནང་བདེ་འཇགས་ཞིབ་བཤེར་འགག་སྒོ་དང་དམག་གུར་སོགས་མེད་པ་བཟོས་ཡོད་པ་དང་། ཧྥ་རན་སིའི་རྒྱལ་ས་པ་རི་སིར་བདུན་ཕྲག་སྔོན་མར་འཇིགས་སྐུལ་དྲག་སྤྱོད་པས་མི་བསད་ཁྲག་སྦྱོར་གྱི་ལས་འགུལ་རྩོམ་མཁན་གྱི་བྱེད་གཏེ་དམར་གསོད་བཏང་ཟིན་སྐོར་གསལ་བསྒྲགས་ཞུས་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད། ཉེ་ཆར་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པ་བོད་ནང་བསྐྱོད་སྐབས། རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་ནང་བདེ་འཇགས་ཞིབ་བཤེར་འགག་སྒོ་དང་དམག་གུར་སོགས་མེད་པ་བཟོས་པ་མ་ཟད། ས་གནས་བོད་མི་རྣམས་བཙན་གྱིས་སྐོར་ར་འགྲོ་རུ་བཅུག་སྟེ། ཆོས་དད་རང་དབང་ཡོད་པའི་རྣམ་འགྱུར་སྟོན་ཐབས་བྱས་ཡོད་པ་རེད། ལྷ་སར་གནས་སྡོད་བོད་མི་ཞིག་གིས་གནས་ཚུལ་ངོ་སྤྲོད་གནང་བར་ལྟར་ན། ཉེ་ཆར་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པ་བོད་ནང་གཟིགས་སྐོར་སྐབས། ལྷ་སའི་གྲོང་སྡེ་ཨུ་ཡོན་ལྷན་ཁང་གིས་བོད་མི་ཁག་ཅིག་ལ་བཙན་གྱིས་སྐུལ་སློང་བྱས་ཏེ་སྐོར་ར་འགྲོ་བཅུག་པ་དང་། དགོན་པའི་ནང་ཚོགས་འཚོགས་སུ་བཅུག་པ། དེ་བཞིན་ནམ་རྒྱུན་ལྷ་སའི་གཙུག་ལག་ཁང་གི་མདུན་སོགས་སུ་བདེ་འཇགས་ཞིབ་བཤེར་འགག་སྒོ་དང་དམག་མིའི་གུར་ཕུབ་ཡོད་པ་སོགས་མེད་པ་བཟོས་ནས། ཆོས་དད་རང་དབང་ཡོད་པ་དང་ཞི་འཇམ་གྱི་རྣམ་པ་བསྟན་གང་ཐུབ་བྱས་ཡོད་པས། ལྕམ་ནེན་སི་པོ་ལི་སིས་གཙོས་པའི་ཨ་རིའི་གྲོས་ཚོགས་ཀྱི་ཚོགས་པའི་སྐུ་ཚབ་རྣམས་བོད་ནང་གི་གནས་སྟངས་ངོ་མ་དེ་མཐོང་ཐུབ་ཡོད་མ་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་ལྕམ་ནེན་སི་པོ་ལི་སིས་སྤྱི་ཚེས་17ཉིན་ཨ་རིའི་གྲོས་ཚོགས་ནང་གི་གསར་འགོད་ལྷན་ཚོགས་སྐབས། རྒྱ་ནག་གཞུང་གིས་ཕྱིར་མི་མངོན་པར་བྱས་པའི་སྟབས་ཀྱིས་གནས་ཚུལ་ངོ་མ་ཁག་ཅིག་ཤེས་རྟོགས་ཐུབ་མེད་ལུགས་གསུངས་ཡོད་པ་རེད། ཡང་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་རྡ་རམ་ས་ལར་གཏོང་ལེན་ཚོགས་པ་དབུ་བརྙེས་ཏེ་མི་ལོ་11འཁོར་བའི་བཀའ་དྲིན་རྗེས་དྲན་གྱི་དུས་སྟོན་ཐོག་ཆེད་ཕེབས་ཀྱིས་བཀའ་སློབ་གནང་ཡོད་པའི་སྐོར། བསྟན་འཛིན་དབང་རྒྱལ་ལགས་ཀྱིས་ས་གནས་ནས་བཏང་གནང་བ་ཞིག་གཟིགས་རོགས། བཞུགས་སྒར་རྡ་རམ་ས་ལ་ཉེ་འཁོར་ས་ར་ཁུལ་ལ་རྟེན་གཞི་བྱས་པའི་གཏོང་ལེན་ཚོགས་པ་ཟེར་བ་བོད་མི་ནས་བཙུགས་པའི་ཚོགས་པ་དེ་བཞིན་ཕྱི་ལོ་2004ནས་འགོ་བཙུགས་ཏེ་ད་བར་མི་ལོ་11གི་རིང་རྒྱ་གར་གྲོང་གསེབ་ཁག་ནང་གི་ཉམ་ཐག་ཕྲུ་གུ་བརྒྱ་ཚོ་མང་པོར་ལྟ་སྐྱོང་དང་ཕྲུ་གུ་100ཙམ་ལ་ཟས་གོས་སྡོད་གནས་ཙམ་མ་ཚད་ཤེས་ཡོན་སློབ་སྦྱོང་གི་གོ་སྐབས་སྤྲད་དེ། ད་ཆ་ཕྲུ་གུ་ཁག་ཅིག་མཐོ་སློབ་ཁག་ནང་ལས་རིགས་འདྲ་མིན་གྱི་ཆེད་ལས་སྦྱོང་བརྡར་གནང་བཞིན་པ་སོགས་ཀྱི་གྲུབ་འབྲས་རླབས་ཆེན་ཐོན་ཡོད་པ་དང་། གྲུབ་འབྲས་དེ་བཞིན་བོད་པའི་ཚོགས་པ་ཞིག་ནས་རྒྱ་གར་གཞུང་མང་ལ་ཐུགས་རྗེ་ལེགས་འབུལ་མཚོན་ཆེད་ལོ་ལྟར་གཏོང་ལེན་ཚོགས་པ་གི་ངོས་ནས་ཚོགས་པ་དབུ་བརྙེས་པའི་དུས་ཆེན་དེའང་བཀའ་དྲིན་རྗེས་དྲན་གྱི་དུས་སྟོན་ལ་སྲུང་བརྩི་བྱེད་བཞིན་ཡོད་པ་ལྟར། ད་རིང་ཟླ་འདི་གི་ཕྱི་ཚེས་19ཉིན་བཀའ་དྲིན་རྗེས་དྲན་གྱི་དུས་སྟོན་ཐེངས་11པ་དེ་ཚུགས་ཡོད་པ་དང་། དེའི་ཐོག་སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་དཔལ་རྒྱལ་དབང་ཀརྨ་པ་མཆོག་མགྲོན་གྱི་གཙོ་བོ་ལ་ཆེད་ཕེབས་གནང་སྟེ། གཏོང་ལེན་ཚོགས་པ་དེའི་འདས་པའི་གྲུབ་འབྲས་ལས་གོ་སྐབས་དང་བརྩོན་འགྲུས་བྱས་ཚེ་དབུལ་ཕྱུག་སུ་འདྲ་ཞིག་ཡིན་ནའང་གྲུབ་འབྲས་ཐོབ་ཀྱི་ཡོད་པ་གསལ་སྟོན་བྱུང་ཡོད་སྐོར་བཀའ་སློབ་གནང་སོང་། སོ་སོའི་གི་ག་རེ་ཞུ་ད་ཅིག་གོ་སྐབས་དང་ད་ག་ནང་བཞིན་གྱི་བརྩོན་འགྲུས་བྱས་པ་ཡིན་ན་ང་ཚང་མ་ལ་ཡང་ཅིག་གྲུབ་འབྲས་བཟང་པོ་ཐོབ་ཡག་ཡོད་པ་ཅིག་གི་དེ་འདྲ་ཅིག་ང་ཚོ་ལ་ཡང་ད་དཔང་རྟགས་ཟེར་ནའི་འདྲ་འདུག་དེ་འདྲ་ཅིག་གི་ད་གང་ལྟར་རྟགས་མཚན་འདྲ་པོ་ཅིག་གསལ་པོ་བྱུང་བ་ཡིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་བཞིན་སྐབས་དེར་མཛད་སྒོ་ཐོག་འཛོམས་པའི་རྒྱ་གར་དབུལ་ཕོངས་གྲོང་གསེབ་ཀྱི་ཕྲུ་གུ་ཚོའི་ཕ་མ་རྣམས་ལ་དཔལ་རྒྱལ་དབང་ཀརྨ་པ་མཆོག་ནས་ཕྲུ་གུ་ཚོར་སློབ་སྦྱོང་སྤྲད་རྒྱུ་གལ་ཆེ་བ་ཙམ་མ་ཚད་གཞན་ཕན་གྱི་བསམ་བློ་ཅན་གྱི་མི་བཟང་པོ་ཅིག་ཆགས་ཐུབ་ལེ་བྱེད་རྒྱུ་དེའང་དེ་བས་གལ་ཆེན་པོ་ཡིན་སྐོར་ལམ་སྟོན་བཀའ་སློབ་གནང་སོང་། ཁྱེད་རང་ཚོས་ད་ཅིག་ད་ཕ་མ་ཚོའི་ཕྲུ་གུ་དེ་ཚོ་ཚང་མ་ལ་ཅིག་མི་གཞན་དང་འདྲ་མཉམ་གྱི་ཐོག་ནས་ཅིག་འཚོ་བ་སྐྱེལ་ཐུབ་ཡག་ཅིག་དང་། དེ་ཡང་ཅིག་སློབ་སྦྱོང་གི་གོ་སྐབས་ཡོད་པ་སློབ་སྦྱོང་ཡག་པོ་ཆགས་ཙམ་དུ་མ་ཟད་པའི་ཨ་ནི་ཅིག་མི་བཟང་པོ་ཅིག་དང་། གཞན་ཕན་གྱི་བསམ་པ་ལྡན་པའི་མི་རུ་ཆགས་ཅིག་རང་གཅིག་པོ་མ་ཡིན་པ་མི་གཞན་དག་ལ་ཡིན་ན་ཡང་ད་མང་པོ་ཅིག་ལ་ཡང་ཁྱེད་རང་ཚོ་དང་གནས་སྟངས་གཅིག་པ་ཡིན་པའི་མི་མང་པོ་ཅིག་ལ་ཡང་ཕན་ཐོགས་བྱེད་ཐུབ་ཡག་དེ་འདྲ་ཅིག་གི་ད་མི་ད་སྙིང་རྗེ་ཅན་ཟེར་ན་འདྲ་འདུག་གཞན་ཕན་སྒྲུབ་མཁན་དེ་འདྲ་ཅིག་ཆགས་ཐུབ་ཡག་ད་ང་ཚོའི་ད་དམིགས་ཡུལ་གཙོ་བོ་རུ་དེ་དེ་འདྲ་ཅིག་ཆགས་བསྡད་འདུག་ང་ཚོའི་གཏོང་ལེན་ངོས་ནས་དམིགས་ཡུལ་དེ་རེད། དེ་བཞིན་ཐེངས་འདིའི་དུས་སྟོན་དང་སྟབས་བསྟུན་གཏོང་ལེན་ཚོགས་པ་ནས་ཉམ་ཐག་ཕྲུ་གུའི་སྡོད་ཁང་ཐོག་བརྩེགས་བཞི་ཅན་ཅིག་ཡང་གསར་རྒྱག་བྱས་ཡོད་ལུགས་དེ་དཔལ་རྒྱལ་དབང་ཀརྨ་པ་མཆོག་ནས་དབུ་འབྱེད་གནང་ཡོད་པ་དང་། སྡོད་ཁང་གསར་རྒྱག་བྱས་ལུགས་དེའི་བརྒྱུད་ནས་མ་འོངས་པར་ཕྲུ་གུ་སྔར་ལས་མང་བར་སྡོད་གནས་དང་སློབ་སྦྱོང་གི་གོ་སྐབས་སྤྲད་ཐུབ་ལུགས་ཀྱི་རེ་བ་ཡོད་སྐོར་གཏོང་ལེན་ཚོགས་པ་དེ་གསར་འཛུགས་གནང་མཁན་དང་ཚོགས་པ་དེའི་འགན་འཛིན་གྲྭ་བློ་བཟང་འཇམ་དབྱངས་ལགས་ནས་གསུངས་སོང་། 11th Thanksgiving of Tonglen. དེ་བཞིན་གཏོང་ལེན་ཚོགས་པ་དེའི་འགན་འཛིན་གྲྭ་བློ་བཟང་འཇམ་དབྱངས་ལགས་ལ་བཅར་འདྲི་ཞུ་སྐབས། ཁོང་ནས་གཏོང་ལེན་གྱི་འདས་པའི་ལོ་11གི་བརྒྱུད་རིམ་དང་ལས་དོན་ངོ་སྤྲོད་གནང་ལེ་དང་སྦྲགས། བོད་པའི་སྤྱི་ཚོགས་ནང་སྤྱི་ཚོགས་ཞབས་ཞུ་དང་དབུལ་ཕོངས་ལྟ་སྐྱོང་གི་ལས་དོན་རིགས་སྤེལ་མཁན་སྤྱི་སྒེར་མང་ཙམ་ཡོང་བའི་རེ་བ་དང་སྐུལ་མ་ཡང་གནང་བཞིན་འདུག་གཞན་ཡང་ཐེངས་འདིའི་གཏོང་ལེན་ཚོགས་པ་དབུ་བརྙེས་ལེ་དང་བཀའ་དྲིན་རྗེས་དྲན་གྱི་དུས་སྟོན་ཐེངས་11པ་དང་བསྟུན། སྤྱི་ཚོགས་ཞབས་ཞུའི་ཕྱག་ལས་གཟེངས་སུ་ཐོན་པ་གནང་མཁན་ཁག་གསུམ་ལ་གཏོང་ལེན་གཟེངས་རྟགས་ཡང་ཕུལ་གནང་སོང་། This year, Tonglen would like to pay tribute to Tsering Dolker. དེ་ཡང་འདི་ལོའི་གཏོང་ལེན་གཟེངས་རྟགས་དེ་བཞིན་ཅན་དི་གྷར་དུ་ཡོད་པའི་བོད་རིགས་ཨ་ཅག་ཚེ་རིང་སྒྲོལ་དཀར་དང་། ཧི་མ་ཅལ་མངའ་སྡེ་ཁུལ་གྱི་སྤྱི་ཚོགས་ཞབས་ཞུ་དང་བུད་མེད་ཐོབ་ཐང་རྩོད་ལེན་པ་ཇ་གུ་ར་ཞེས་པའི་ཚོགས་པ། དེ་བཞིན་རྒྱལ་སྤྱིའི་ཐོག་སྤྱི་ཚོགས་ཞབས་ཞུའི་རོགས་རམ་རླབས་ཆེན་གནང་མཁན་སུད་སི་ནས་ཡིན་པ་སྐུ་ཞབས་མ་རི་ཡ་ཧྥན་ཊ་ན་ཅི་གསུམ་ལ་ཕུལ་ཡོད་ལུགས་དང་། དེ་མིན་དེ་སྔོན་ཕྱི་ལོ་2014་ལོའི་གཏོང་ལེན་གཟེངས་རྟགས་ཐོག་མ་དེ་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གཙོས་སྤྱི་འཐུས་མི་སྣ་གསུམ་ལ་ཕུལ་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་རྒྱལ་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ཡང་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་འོག་མཐོ་སྒང་བོད་ཀྱི་ཚ་དྲོད་རྒྱས་བཞིན་པའི་སྐོར་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ནན་བརྗོད་གནང་འདུག་བདུན་ཕྲག་རྗེས་མར་ཧྥ་རན་སིའི་རྒྱལ་ས་པ་རི་སིར་གོ་ལའི་གནམ་གཤིས་འགྱུར་ལྡོག་སྐོར་གྱི་རྒྱལ་སྤྱིའི་དབུ་ཁྲིད་ཀྱི་ལྷན་ཚོགས་ཐེངས་21་པ་དེ་འཚོགས་རྒྱུ་ཡིན་པ་ལྟར། སྤྱི་ཚེས་20་ཉིན་རྒྱ་གར་གྱི་IANS་བརྙན་འཕྲིན་ལས་ཁང་ལ་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས། འཁྱགས་རོམ་རྐྱེན་གྱིས་འཛམ་གླིང་བྱང་སྣེ་གཉིས་ཀྱི་རྗེས་མཐོ་སྒང་བོད་ནི་འཛམ་གླིང་ཐོག་འཁྱགས་རོམ་མང་ཤོས་ཀྱི་ས་ཁུལ་ཞིག་ཡིན་པ་དང་། ས་མཐོའི་བོད་ནང་གནམ་གཤིས་ཚ་དྲོད་རྒྱས་པའི་ཚད་གཞི་དེ་འཛམ་གླིང་སྤྱི་ཡོངས་ཀྱི་ཚད་གཞི་ལས་ལྡབ་གཉིས་ཀྱིས་མཐོ་བ་ཡོད་སྟབས། བོད་ཀྱི་འཁྱགས་རོམ་གྱི་བཞུར་ཚད་ཧ་ཅང་མྱུར་དུ་ཕྱིན་པའི་རྐྱེན་གྱིས་རང་བྱུང་གི་གོད་ཆག་རིགས་ཚབས་ཆེ་རུ་འགྲོ་བའི་ཉེན་ཁའི་སྐོར་གསལ་སྟོན་གནང་ཡོད་པ་རེད། རིང་མིན་པེ་རི་སིར་འཚོགས་རྒྱུའི་རྒྱལ་སྤྱིའི་ཁོར་ཡུག་ལྷན་ཚོགས་དེའི་སྐབས་མཐོ་སྒང་བོད་ཀྱི་གནམ་གཤིས་འགྱུར་ལྡོག་གི་གནད་དོན་དེའི་ཐད་དྲིལ་བསྒྲགས་དང་དོ་སྣང་སླེབས་རྒྱུར་དབུས་བོད་མིའི་སྒྲིག་འཛུགས་ཀྱིས་ལས་འགུལ་སྤེལ་མུས་དང་། དངོས་སུ་ཚོགས་འདུའི་སྐབས་མི་སྣ་ཆེད་གཏོང་གནང་རྒྱུ་ཡིན་པ་རེད། ཡང་ཕྱི་འབྲེལ་བཀའ་བློན་མཆོག་གིས་ཕྱི་འབྲེལ་དེབ་ཁང་བཀོད་པ་ལེགས་སྒྲིག་གྲུབ་ནས་དབུ་འབྱེད་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཕྱི་འབྲེལ་དེབ་ཁང་དུ་བདུན་ཕྲག་གསུམ་ཙམ་གྱི་རིང་ཁེ་ན་ཌའི་འཛམ་གླིང་གཞོན་ནུའི་ལས་འཆར་ཞེས་པའི་ཁེ་ན་ཌའི་མོན་ཊི་རོལ་སློབ་ཁང་ནས་དགེ་ལས་ཁག་ཅིག་གིས་དང་བླངས་ཀྱིས་ཕྱི་ནང་གི་བཀོད་པ་ལེགས་སྒྲིག་གྲུབ་པར་སྤྱི་ཚེས་19་ཉིན་ཕྱི་འབྲེལ་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་ཀྱིས་དབུ་འབྱེད་གནང་ཡོད་པའི་སྐོར་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་འདུག། དབུ་འབྱེད་ཀྱི་མཛད་སྒོའི་ཐོག་ཕྱི་འབྲེལ་བཀའ་བློན་མཆོག་གིས་ཁེ་ན་ཌའི་དང་བླངས་དགེ་སློབ་ཚོར་བོད་མིའི་སྒྲིག་འཛུགས་དང་དམིགས་བསལ་ཕྱི་འབྲེལ་ལས་ཁུངས་ཀྱི་ལས་དོན་སྤེལ་ཕྱོགས་དང་། ལས་ཁང་དེའི་དམིགས་ཡུལ་སོགས་ངོ་སྤྲོད་དང་། དེ་བཞིན་དེབ་ཁང་དེ་ནི་མང་ཚོགས་ཁྲོད་བོད་དོན་དང་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་སྲིད་བྱུས་སོགས་གོ་རྟོགས་རྒྱ་ཆེར་སྤེལ་ཆེད། ཕྱི་འབྲེལ་ལས་ཁང་གིས་པར་སྐྲུན་ཞུས་པའི་དེབ་རིགས་དང་གསར་འཕྲིན་སོགས་འགྲེམས་སྤེལ་ཞུ་ཡུལ་གཙོ་བོ་དེ་ཆགས་ཡོད་པར་བརྟེན། དེབ་ཁང་དེ་བཞིན་འཛམ་གླིང་ཡུལ་སྐོར་སྤྲོ་འཆམ་པ་འདུ་ཚོགས་མང་སའི་མེག་ལོར་གངས་ཅི་རུ་བཀོད་སྒྲིག་བྱས་པ་ཞིག་ཡིན་སྐོར་གསུངས་ཡོད་པ་རེད། ཡང་རི་བོ་དགེ་ལུགས་པའི་ལོ་འཁོར་འཇམ་དབྱངས་དགུན་ཆོས་ཆེན་མོ་རྒྱ་གར་ལྷོ་ཕྱོགས་དགའ་ལྡན་དགོན་དུ་ཚོགས་འགོ་བཙུགས་ཡོད་པའི་སྐོར་ཀུན་བཟང་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་གནང་བ་ཞིག་གཟིགས་རོགས། རི་བོ་དགེ་ལུགས་པའི་ལོ་འཁོར་འཇང་དགུན་ཆོས་ཐོག་ཆེན་མོ་དེ་བཞིན་འདི་ལོར་བྱེས་ཀྱི་གདན་ས་ཆེན་མོ་དགའ་ལྡན་དགོན་དུ་ཟླ་འདིའི་ཕྱི་ཚེས་18་ཉིན་ཡར་འཚོགས་གནང་སྟེ་དངོས་སུ་ཆོས་ཐོག་འགོ་འཛུགས་གནང་ཡོད་པ་དང་། ཕྱི་ཚེས་19་ཉིན་དགའ་ལྡན་ཤར་རྩེ་གྲྭ་ཚང་གི་ཁྲིམས་བདག་དགེ་བསྐོས་མངའ་རིས་དགེ་བཤེས་བློ་བཟང་སྦྱིན་པ་ལགས་སུ་བཅར་འདྲི་ཞུས་པར། གདན་ས་གསུམ་གཙོ་བོ་བྱས། ཨ་ནི་དེ་ནས་མར་རྒྱུད་སྟོད་རྒྱུད་སྨད་སྲད་རྒྱུད་པ་ཟོང་དཀར་མཆོད་རྟེན་དྭགས་པོ་ཤར། ད་ལོར་འཇང་དགུན་ཆོས་ལ་ཕེབས་མཁན་གདན་ས་གསུམ་གཙོ་བོར་གྱུར་བའི་རྒྱུད་སྟོད་དང་རྒྱུད་སྨད་སྲད་རྒྱུད་པ་དྭགས་པོ་བཤད་སྒྲུབ་གླིང་རྣམ་རྒྱལ་གྲྭ་ཚང་སོགས་དགོན་སྡེ་ཁག་མང་པོ་ཞིག་ནས་དགེ་འདུན་པ་3000་མ་ཟིན་ཙམ་དང་། གདན་སའི་ནང་སློབ་གཉེར་གནང་བཞིན་པའི་དགེ་འདུན་པ་བཅས་ཁྱོན་སློབ་གཉེར་བ་5000་ལྷག་འདུ་འཛོམས་གནང་ཡོད་པ་དང་། དམིགས་བསལ་ཚད་མ་རྣམ་འགྲེལ་གྱི་སྐོར་ལ་སློབ་གཉེར་གནང་མྱོང་མཁན་གྱི་མི་སྐྱ་གཅིག་ཀྱང་སླེབས་ཡོད་པ་རེད་ཅེས་སོགས་འགྲེལ་བརྗོད་གནང་སོང་། ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་དམིགས་བསལ་སྐུ་ཚབ་ནས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ཐུགས་འཚབ་ཡོད་པའི་སྐོར་གསལ་སྟོན་གནང་ཡོད་པ་རེད། ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་དམིགས་བསལ་སྐུ་ཚབ་སྟེབ་རོས་ལམ་བྷྲི་ནི་ཏི་མཆོག་སྤྱི་ཟླ་11་པའི་ཚེས་9་ནས་ཚེས་14་བར་རྒྱ་ནག་ནང་ཕེབས་ནས་ཕྱིར་ཕེབས་རྗེས་གསལ་བསྒྲགས་ཤིག་སྤེལ་གནང་བའི་ནང་། རྒྱ་ནག་གཞུང་ནས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གནད་དོན་ཐོག་ཁྲིམས་རྩོད་གནང་མཁན་གྱི་ཁྲིམས་རྩོད་པ་འཛིན་བཟུང་བྱས་པའི་གནད་དོན་དང་། ལྷག་པར་དུ་བདེ་འཇགས་སྲུང་སྐྱོབ་ཀྱི་ཁྲིམས་གཞི་གསར་པ་གཏན་འབེབས་བྱས་པ་དེས་རྒྱ་ནག་མི་མང་ཚོས་རང་ཉིད་ཀྱི་རྣམ་འགྱུར་རང་དབང་ཐོག་ནས་སྟོན་རྒྱུར་འགོག་རྐྱེན་བཟོ་སྲིད་པར་ཐུགས་འཚབ་ཡོད་སྐོར་གསལ་སྟོན་གནང་ཡོད་པ་རེད། དེ་བཞིན་གསལ་བསྒྲགས་དེའི་ནང་ད་དུང་རྒྱ་ནག་གཞུང་གིས་ཁྲིམས་ཀྱིས་རྒྱལ་ཁབ་སྐྱོང་གི་ཡོད་ལུགས་བརྗོད་བཞིན་པ་ལྟར། ཁྲིམས་ཀྱིས་སྐྱོང་བའི་རྒྱལ་ཁབ་ནང་ཁྲིམས་རྩོད་པར་རང་དབང་ཐོག་ནས་ཁྲིམས་རྩོད་གཏུག་བཤེར་བྱ་རྒྱུའི་དབང་ཚད་དགོས་ཀྱི་ཡོད་པ་གསལ་སྟོན་གནང་ཡོད་པ་རེད། ཡང་ཧྥ་རན་སིའི་རྒྱལ་ས་པ་རི་སིའི་ནང་བདུན་ཕྲག་སྔོན་མར་འཇིགས་སྐུལ་དྲག་སྤྱོད་པའི་མི་བསད་ཁྲག་སྦྱོར་གྱི་ལས་འགུལ་རྩོམ་མཁན་གྱི་བྱེད་གཏེ་ལོ་ན་27་ཅན་སྦེལ་ཇམ་གྱི་མི་སེར་ཡིན་པ་ཨ་པ་ཨུད་སྤྱི་ཚེས་18་ཉིན་ཧྥ་རན་སིའི་ཉེན་རྟོག་པས་སན་དེ་ནི་ཟེར་བའི་ས་གནས་ཀྱི་སྡོད་ཁང་ཞིག་ལ་ཕར་རྒོལ་བྱེད་སྐབས་རྐྱེན་འདས་སུ་བཏང་ཡོད་འདུག། ཁོ་པའི་ལུས་པོའི་ཐོག་མདེའུ་བརྒྱ་ཕྲག་མང་པོ་ཕོག་སྟབས་ངོ་གདོང་ནས་མིས་ངོ་ཆོད་ཐུབ་ཐབས་བྲལ་ཞིང་། འོན་ཀྱང་ལག་པ་དང་རྐང་པའི་མཛུབ་མོའི་རི་མོ་ནས་རྐྱེན་འདས་སུ་བཏང་བའི་མི་དེ་ཨ་པ་ཨུད་ཡིན་པ་ཤེས་རྟོགས་བྱུང་ཡོད་པ་ཧྥ་རན་སིའི་ཞིབ་རྟོག་ལས་ཁུངས་ཀྱིས་གསལ་བསྒྲགས་བྱས་ཡོད་པ་རེད། སན་དེ་ནི་ས་གནས་ཀྱི་སྡོད་ཁང་དེའི་ནང་ཕར་རྒོལ་བྱེད་སྐབས་བུད་མེད་ཞིག་ཀྱང་ཡོད་འདུག་པ་དེས་རང་ཉིད་ཀྱི་ལུས་པོར་ཐོགས་པའི་འབར་རྫས་གས་གཏོར་བཏང་སྟེ་རང་ཤི་བརྒྱབ་འདུག་ཅིང་། རྗེས་སུ་ཤེས་རྟོགས་བྱུང་བར་གཞིགས་ན་བུད་མེད་དེ་ཨ་པ་ཨུད་ཀྱི་སྤུན་མཆེད་ཞིག་ཡིན་འདུག་དེ་མིན་མི་བརྒྱད་ཙམ་ཧྥ་རན་སིའི་ཉེན་རྟོག་པས་འཇུ་བཟུང་བྱས་ཡོད་པ་རེད། ཡང་ཧྥ་རན་སིའི་གྲོང་ཁྱེར་པར་སིའི་ནང་དྲག་སྤྱོད་པས་གཏོར་རྒོལ་བཏང་བར་རྡ་རམ་ས་ལར་བོད་མི་ཚོས་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་ཡོད་པའི་སྐོར་བློ་བྷེ་ལགས་ཀྱིས་ས་གནས་ནས་བཏང་གནང་བ་ཞིག་གཟིགས་རོགས། ཉེ་ལམ་ཧྥ་རན་སི་གི་རྒྱལ་ས་པ་རི་སི་གི་ནང་འཇིགས་སྐུལ་དྲག་སྤྱོད་པ་གིས་གཏོར་རྒོལ་བཏང་སྟེ་མི་མང་པོ་ཅིག་རྐྱེན་ལམ་དུ་བཏང་བ་དང་མི་མང་པོ་ཅིག་ལ་རྨས་སྐྱོན་ཚབས་ཆེན་ཕོག་ཡོད་པ་སོགས་ལ་བརྟེན། རྡ་རམ་ས་ལ་ནས་བོད་མི་བློ་བཟང་དབང་རྒྱལ་གྱིས་གོ་སྒྲིག་གནང་སྟེ། རྡ་རམ་ས་ལ་གི་བོད་མི་དང་ཕྱི་རྒྱལ་བ་ལ་སོགས་པ་ནས། ཧྥ་རན་སི་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཅིག་དང་མཉམ་དུ། Sing for Tibet ལབ་ཡ་གི་ལས་འགུལ་ཅིག་དང་སྤེལ་དང་སྤེལ་བཞིན་པ་རེད། ཉེ་ལམ་སྤྱི་ཟླ་11པ་གི་ཚེས་པ་13ཉིན་གྱི་དགོང་མོར་ཡུ་རོབ་ཧྥ་རན་སི་གི་རྒྱལ་ས་ཕེ་རི་སི་གི་ནང་དུ། གློ་བུར་དྲག་སྤྱོད་པ་ཁག་ཅིག་གིས་འགས་རྫས་གཏོར་བ་དང་མེ་མདའ་རྒྱག་པ་སོགས། ས་གནས་ཁ་ཤས་ཀྱི་ནང་ཁྱོན་བསྡོམས་མི་གྲངས་129རྐྱེན་ལམ་དུ་བཏང་ཡོད་པ་མ་ཟད། ཉེས་མེད་མི་སེར་མང་བོ་ཟིག་གི་རྨས་སྐྱོན་ཚབས་ཆེན་ཕོག་ཡོད་པ་བཅས་ལ་བརྟེན། སྤྱིར་ཧྥ་རན་སི་གི་རྒྱལ་ཁབ་དང་མི་མང་རྨས་སྐྱོན་ཕོག་པ། སྒོས་སུ་འདས་གྲོངས་སུ་གྱུར་བ་ནང་མི་ཉེ་འབྲེལ་དང་བཅས་པར་གདུང་སེམས་མཉམ་སྐྱེད་དང་སེམས་གསོ། མྱ་ངན་གུས་འདུད་སོགས་མཚོན་ཆེད་དུ། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལ་གནས་སྡོད་བོད་མི་བློ་བཟང་དབང་རྒྱལ་གྱིས་གོ་སྒྲིག་གནང་སྟེ། སྤྱི་ཟླ་11པ་གི་ཚེས་པ་18ཉིན་གྱི་དགོང་མོར། རྡ་རམ་ས་ལ་མེག་ལོར་ཁྲོམ་གཞུང་དུ་སྡིངས་ཆ་བཙུགས་ཏེ། འདས་གྲོངས་སོང་བ་ཚོ་གི་ཆེད་དུ་གསོལ་འདེབས་སྨོན་ལམ་དང་ངག་བཅད་མྱ་ངན་གནང་བ། དེ་བཞིན་རོལ་དབྱངས་དང་མར་མེའི་མཆོད་པ་བཅས་གནང་སོང་། ཨོཾ་མ་ཎི་པདྨེ་ཧཱུྃ། གདུང་སེམས་མཉམ་སྐྱེད་ཀྱི་འདུ་འཛོམས་དེ་ལ་བོད་མི་དང་ཕྱི་རྒྱལ་བ། རྒྱ་གར་ཡུལ་མི་སོགས་ཧ་ཅང་མང་པོ་ཟིག་འཛོམས་ཡོད་པ་ཚོར། ཐོག་མར་བོད་མི་དགེ་འདུན་པ་ངག་དབང་འོད་འབར་ལགས་ཀྱིས་གསུང་བཤད་གནང་རྒྱུར། མིས་མི་ལ་ཡང་བསམ་བཞིན་དུ་ཨ་ནི་མི་གསོད་ཁྲག་སྦྱོར་བྱ་དེ་ཚོ་བྱས་ན་ད་ཧ་ལས་པའི་ད་ཅིག་ག་ཚོད་ར་བློ་ཕམ་དང་ཧ་ལས་པའི་ད་སྡུག་སྤྱིར་བཏང་འབྱུང་བའི་གནོད་འཚེ་ལྟ་བུ་ཡིན་ན་གནས་ཚུལ་ཐ་དད་རེད་མ་གཏོགས། མི་ཕན་ཚུན་བསམ་བཞིན་དུ་མི་གསོད་ཁྲག་སྦྱོར་བྱེད་པ་ནི་ཧ་ལས་པ་གི་བློ་ཕམ་དང་གདུག་རྩུབ་ཀྱི་རང་བཞིན་ཡིན་པ་མ་ཟད། བསམ་བློ་གཏོང་མ་ཤེས་པར་ལྐུགས་པའི་ཞེན་ཁོག་གིས་ཁོང་ཁྲོའི་གཞན་དབང་དུ་གྱུར་པ་ཟིག་རེད། ཧྥ་རན་སི་གི་རྒྱལ་ཁབ་ནི་བོད་དོན་རྒྱབ་སྐྱོར་བ་ཤུགས་ཆེ་ཤོས་ཀྱི་གྲས་ཟིག་ཡིན་པས། དེ་ལ་མི་གསོད་ཁྲག་སྦྱོར་བྱུང་བར་བློ་ཕམ་དང་གདུང་སེམས་མཉམ་སྐྱེད་བྱེད་རྒྱུ་ནི་ང་ཚོའི་ལས་འགན་རེད། དེ་བས་ཁོང་ཚོའི་ཆེད་དུ་ཁོང་ཚོའི་འཐབ་རྩོད་དེ་ཞི་བདེ་ཡོང་བར། ང་ཚོས་སྨོན་ལམ་རྒྱག་རྒྱུ་གལ་ཆེན་པོ་རེད་ཅེས་བཤད་སོང་། དེ་ནས་གོ་སྒྲིག་པ་བློ་བཟང་དབང་རྒྱལ་ལགས་ཀྱིས་བཤད་ན། ད་ལྟ་དེ་ལས་རིམ་དེ་ཆུང་ཆུང་ཅིག་ད་རེད། དེ་ནས་ད་ལུང་པ་རྒྱལ་ཁབ་གང་ས་ནས་ད་མི་མང་པོ་ཕེབས་ཤག་ཕལ་ཆེར་མི་100་200ཅིག་འདུག་ཟེར་རུ་རུ་ཆགས་ཡོད་ས་རེད། ཨ་ནི་ད་རིང་ང་ཚོ་བྱེད་དགོས་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ད་བོད་ནང་ལ་ནི་དཀའ་ངལ་ཆེན་པོ་ཡོད་ཙང་། དེ་དཀའ་ངལ་དེ་གང་ལྟར་དཀའ་ངལ་ཡོད་པ་དེ་ཨ་ནི་འཛམ་བུ་གླིང་ལ་མི་གིས་ཨ་ནི་ཤེས་དགོས་ཡ་དེ་གལ་ཆེན་པོ་ཡིན་ཙང་འདུག་ཟེར་བརྒྱུད་ལམ་འདིའི་ཐོག་ནས་ཨ་ནི་གསལ་བཤད་བྱེད་ཡ་དང་། ད་ག་ནང་བཞིན་ཧྥ་རན་སི་ལ་ཨ་ནི་ཧྥ་རན་སི་ལ་ད་ལྟ་ད་ཉེ་ཆར་རང་ཨ་ནི་མི་129ཅིག་ཨ་ནི་ག་ཞུ་དགོས་རེད། འཇིགས་སྐུལ་རིང་ལུགས་པ་ད་གང་ལྟར་འདུག་ཟེར་འདིའི་ཐོག་ནས་ལས་གཞི་འདུག་ཁོ་རང་ཚོ་འདི་འདྲ་ཅིག་ག་ཞུ་དགོས་རེད། ད་ཅིག་དངོས་གནས་ཧང་སང་ཡ་དང་ཚད་ལས་བརྒལ་བའི་ལས་གཞི་འདི་འདྲ་ཁོ་རང་ཚོ་ད་བྱ་སྤྱོད་འདི་འདྲ་སྤེལ་ནས་ཨ་ནི་དེ་ལ་ང་ཚོ་གདུང་སེམས་མཉམ་སྐྱེད་བྱེད་ཡ་ཆེད་དུ་ང་ཚོ་འདུག་ཟེར་ད་རིང་ག་ཞུ་དགོས་རེད། བོད་ཀྱི་ཆེད་དུ་གླུ་ལེན་དང་ཨ་ནི་ཧྥ་རན་སི་གི་ཆེད་དུ་སྨོན་ལམ་འདེབས་ཟེར་དེ་བྱེད་ཡ་གི་རྒྱུ་མཚན་འདུག་ཟེར་རེད། དེ་ནས་ཧྥ་རན་སི་གི་བུད་མེད་ལུའི་སི་ཡིས་ངོ་སྤྲོད་གནང་རྒྱུར། I feel really touched by this meeting tonight. Our Tibetan friends feel very close to us tonight. འདུ་འཛོམས་འདི་ཡིས་མོ་རང་ལ་སེམས་འགུལ་ཆེན་པོ་ཐེབས་ཏེ། བོད་མི་དང་ཧྥ་རན་སི་བ་ཚོ་སེམས་ཐག་ཧ་ཅང་ཉེ་བོར་ཚོར་བྱུང་ལ། བོད་མི་མང་པོ་ཟིག་ཧྥ་རན་སི་དང་ལྷག་པར་ཕ་རི་སི་གི་ནང་དུ་བསྡད་ཡོད་པས། ང་ཚོ་ཕན་ཚུན་གྱི་བར་འབྲེལ་བ་གཏིང་ཟབ་ཡོད་པ་རེད། རྩ་བའི་དྲག་སྤྱོད་ཀྱི་གཏོར་རྒོལ་འདི་ནི་ནུབ་ཕྱོགས་པ་གི་རིན་ཐང་བསམ་བློ་སྟེ། རང་དབང་དང་གྲོགས་ཀྱི་འབྲེལ་བ། ཕན་ཚུན་གདུང་སེམས་མཉམ་སྐྱེད་སོགས་ལ་དམིགས་པ་ཟིག་ཡིན་པས། དྲག་སྤྱོད་ཀྱི་གཏོར་རྒོལ་འདི་འདྲ་འབྱུང་འགྱུར་གྱི་དུས་ཚོད་ནང་། མི་རིགས་སུ་ཟིག་གི་སྟེང་དུ་ཡང་ཡོང་སྲིད་པ་རེད་ཅེས་ངོ་སྤྲོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། དེ་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། གཤམ་ལ་དེ་རིང་གི་དཔྱད་གླེང་ལེ་ཚན་ནང་། དབུས་བོད་མིའི་སྒྲིག་འཛུགས་ཀྱིས་རིང་མིན་ཧྥ་རན་སིའི་རྒྱལ་ས་པ་རི་སིའི་ནང་འཚོགས་རྒྱུའི་གནམ་གཤིས་འགྱུར་ལྡོག་ཐད་འཛམ་གླིང་གི་དབུ་ཁྲིད་ཚོའི་ཆེས་མཐོའི་ལྷན་ཚོགས་སྐབས་བོད་ཀྱི་ཁོར་ཡུག་ཐོག་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ཐེབས་བཞིན་པའི་གནད་དོན་དེ་ལྷན་ཚོགས་ཀྱི་གྲོས་གཞིའི་ནང་འཇོག་ཐབས་གནང་བཞིན་པའི་སྐོར། འདི་ག་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་སྤེན་པ་སྟོབས་རྒྱལ་ལགས་དང་དོན་གྲུབ་རྣམ་རྒྱལ་ལགས་གཉིས་གླེང་མོལ་གནང་གི་རེད། བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཕྲན་སྤེན་པ་སྟོབས་རྒྱལ་གྱིས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་གི་དཔྱད་གླེང་གི་ལེ་ཚན་ནང་ཧྥ་རན་སིའི་རྒྱལ་ས་པེ་རི་སིར་གནམ་གཤིས་འགྱུར་ལྡོག་ཐད་ལ་ཡང་འཛམ་གླིང་གི་དབུ་ཁྲིད་ཚོའི་ དབར་ཆེས་མཐོའི་ལྷན་ཚོགས་ཐེངས་21པ་དེ་སྐོང་ཚོགས་གནང་གི་ཡོད་པ་རེད། བོད་ཀྱི་ཁོར་ཡུག་ཐད་ལ་ཡང་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ཇི་ལྟར་ཐེབས་མིན་སོགས་ཀྱི་གནད་དོན་དེ་ལྷན་ཚོགས་ཀྱི་གྲོས་གཞིའི་ནང་ལ་འཇོག་ཐབས་སླད་དུ་དབུས་བོད་མིའི་སྒྲིག་འཛུགས་ཀྱིས་གཙོས་པའི་ཁོར་ཡུག་ཐད་ལ་ཡང་དོན་གཉེར་བྱེད་མཁན་ཚོས་ལས་འགུལ་ཇི་འདྲ་བརྩམས་དང་རྩོམ་བཞིན་པའི་ཐད་ལ་ཡང་མི་རབས་གསར་པའི་ལེ་ཚན་གཙོ་སྐྱོང་གནང་མཁན་དོན་གྲུབ་རྣམ་རྒྱལ་ལགས་དང་ལྷན་དུ་ཕྲན་གྱིས་དེ་རིང་དཔྱད་གླེང་ཞུ་གི་ཡིན། དོན་གྲུབ་རྣམ་རྒྱལ་ལགས་ལེ་ཚན་འདི་ནང་ཕེབས་པ་དེ་ལ་ཡང་བསྐྱར་དུ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས། ད་ལྟ་གོང་དུ་ངོ་ཙམ་རོབ་ཙམ་ཅིག་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་ཧྥ་རན་སིའི་རྒྱལ་ས་པེ་རི་སི་ནང་ལ་ཡང་ཟླ་བ་འདིའི་ཚེས་30ནས་ཕྱི་ཟླ་12ཀྱི་ཚེས་11བར་དུ་ཉི་མ་12རིང་ལ་ཡང་ད་གཙོ་བོ་འཛམ་གླིང་གི་ཚ་དྲོད་ཨ་ནི་ད་ཐོག་ལ་ཡང་ཨ་ནི་ཅིག་སྟངས་འཛིན་བྱས་བྱས་ནས་གང་ལྟར་ཅིག་གི་ད་མ་འོངས་པའི་མི་རབས་དེ་ཨ་ནི་ཅིག་ད་ལྟ་མི་རབས་ཀྱིས་ཨ་ནི་ཅིག་བཟོས་པའི་གི་དཀའ་རྙོག་དེ་གས་མ་འོངས་པའི་མི་རབས་ཚོ་གིས་མྱོང་མ་དགོས་པའི་གི་ད་གང་ལྟར་ཅིག་གི་ཐབས་ཤེས་ཅིག་འཚོལ་དགོས་ཀྱི་ཡོད་རེད། དེའི་ཐོག་ལ་ད་གང་ལྟར་འདས་པའི་ལོ་མང་པོའི་རིང་ལ་ཡ་ད་གྲོས་བསྡུར་མང་པོ་ཞེ་པོ་བྱས་པ་རེད། དེ་ད་རེས་ཀྱི་གྲོས་བསྡུར་དེ་ཞེ་དྲག་གལ་ཆེན་པོ་ཡིན་ཟེར་བྱས་དེའི་ནང་ལ་ད་རྒྱལ་ཁབ་196གི་ཨ་ནི་དབུ་ཁྲིད་ཚོ་ཕེབས་ཀྱི་ཡོད་པ་རེད། དེའི་ནང་ལ་ཡ་ད་གཙོ་བོ་ད་ད་ལྟ་རྒྱ་ནག་རེད། ཨ་མི་རི་ཀ་རེད། དེ་གས་ཀྱི་ད་ཁོར་ཡུག་ཐོག་ལ་འབག་བཙོག་བཟོ་མཁན་གཙོ་བོ་དེ་གས་ཕེབས་ཀྱི་ཡོད་པ་རེད། གྲོས་གཞི་གཙོ་བོ་རེ་ཅིག་ག་རེ་ག་རེ་བཞག་ཡོད་ན། ལགས། གྲོས་གཞི་བཞག་པ་ནས་ད་ལྟ་ཚོགས་འདུ་འགོ་ཚུགས་ཀྱི་རེད་པ། རེད། ཡིན་ནའི་རེད། བཀའ་མོལ་གནང་ཡས་འདི་ད་དེ་འདྲའི་འདི་ཚོགས་འདུ་ཨ་མ་འདི་རེད། ཡིན་ནའི་དེའི་གོང་ལ་ཡང་སྔོན་འགྲོའི་ཚོགས་འདུ་དང་མ་སོང་ནས་ད་རིམ་པ་ཚོགས་ཚར་བ་རེད། ད་ལོ་རང་དཔེར་ན་སྤྱི་ཟླ་དྲུག་པ་བདུན་པ་ནས་བྱས་འགོ་བཙུགས་བྱས་ཧྥ་རན་སི་ལ་ཡང་ཚོགས་འདུ་ཐེངས་དྲུག་ཚོགས་ཚར་བ་རེད། ད་འདིའི་ཚོགས་འདུའི་ནང་ལ་ཡང་རྒྱལ་ཁབ་སོ་སོའི་དབུ་ཁྲིད་ཚོ་མ་ཕེབས་པ་བྱས། ཁོར་ཡུག་དང་འབྲེལ་བ་ཡོད་པའི་བློན་ཆེན་དང་ཕྱི་སྲིད་བློན་ཆེན་དང་ཁོ་རང་ཚོ་རྣམ་པ་འཛོམས་བྱས། ད་ཁོ་རང་ཚོ་གི་སྔོན་འགྲོའི་གི་ད་དངོས་གཞིའི་སྐབས་ལ་ཡང་གྲོས་ཆོད་ག་རེ་གཏན་འབེབས་ཡོང་གི་རེད། འདི་སྔོན་འགྲོའི་སྐབས་ནས་གྲ་སྒྲིག་གནང་ཡས། འདིའི་ཚོགས་འདུ་འདི་ད་བསྟུད་མར་ཚོགས་བསྡད་ཡོད་རེད། འཇར་མན་ལ་ཚོགས་པ་རེད། སུའུ་ཙི་ལན་ལ་ཚོགས་པ་རེད། ད་གང་གྲོས་ཆོད་ག་རེ་དགོངས་པ་བཞེས་དགོས་རེད་ཟེར་ན། དེ་འདྲའི་ཚོགས་འདུ་དེ་གལ་ཆེན་པོ་ཞེ་པོ་བརྩི་ཡས་དེ་ཧྥ་རན་སི་ལ་ཡ་རྩ་བའི་ཚོགས་འདུ་དེ་ད་མཇུག་སྣོན་བྱེད་དགོས་རེད་པ། དེ་ཁོར་ཡུག་གི་ཚོགས་འདུ་ཐེངས་དང་པོ་དེ་ད་དེ་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ཚོགས་འདུ་ཐེངས་དང་པོ་དེ་སྔོན་མ་ཀོ་ཡོ་ཏོ་ཅེས་འཇར་པན་ལ་བྱས་པ་རེད། དེའི་སྐབས་ལ་ཡ་ད་ཅིག་ལོ་རྒྱུས་ལྡན་པའི་གི་མོས་མཐུན་དང་མ་སོང་ནས་ཁག་ཅིག་བྱུང་བ་རེད། ཡིན་ནའི་དངོས་སུ་ལག་ལེན་ཁྱོན་བསྟར་ཐུབ་པ་མ་རེད། ད་དེ་ནས་ཀོ་པན་ཧ་གན་ལ་2009ལ་ཡ་ཚོགས་འདུ་དེ་ཚོགས་པ་རེད་པ། དེ་ནས་ཀ་ཀུན་ལ་2012ཚོགས་པ་རེད། དེ་ཚོའི་ནང་ལ་སྤྱི་མོས་ཀྱི་མོས་མཐུན་དེ་ག་རེ་ཡོད་ཟེར་ན། ད་གནམ་གཤིས་འགྱུར་ལྡོག་འགྲོ་ཡས་དང་ལྷག་པར་དུ་འཛམ་གླིང་ཚ་དྲོད་རྒྱས་ཀྱི་རྐྱེན་གཙོ་བོ་འདི། ད་འདི་ནག་རྫས་འབར་རླངས་ཟེར་བྱས། This carbon emission ཟེར་བྱས་པ། རེད་རེད། འདི་ཉུང་རུ་བཏང་དགོས་འདུག་ད་འདི་ཉུང་རུ་བཏང་ཡས་འདི་སྐོར་ལ་ཡང་ཀོ་པན་ཧ་གན་ལ་མོས་མཐུན་བྱུང་བ་རེད། ཡིན་ནའི་ལག་ལེན་བསྟར་ག་འགྲོ་དུས་དཀའ་ངལ་ག་པར་འཕྲད་དགོས་ཟེར་ན། རྒྱལ་ཁབ་ཚང་མ་ལ་ཡང་རྒྱལ་ཁབ་སོ་སོའི་ཐོག་ནས་ནག་རྫས་འབར་རླངས་ཀྱི་ཚད་དེ་ག་ཚོད་བར་དུ་གཏན་འབེབས་བྱེད་དགོས་རེད། ད་འདི་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་དང་ཡར་ཐོན་ཅན་གྱི་རྒྱལ་ཁབ་དང་དེ་ཚོའི་བར་ལ་མ་མཐུན་པ་ལས་ཡོད་ཙང་། ད་དེ་འདྲའི་ཚོགས་འདུ་འདིའི་ཐོག་ལ་ད་རྒྱལ་ཁབ་མི་རེ་ངོ་རེ་ནས་དངོས་སུ་ལག་ལེན་བསྟར་དགོས་ཡས་ཀྱི་ནག་རྫས་འབར་རླངས་ཉུང་དུ་བཏང་ཡས་ཀྱི་ཚད་གཞི་གཏན་འབེབས་བྱེད་ཐུབ་པ་ཅིག་དེ་བྱས་པའི་རྗེས་ལ་ལག་ལེན་བསྟར་ཕྱོགས་ཐོག་ལ་ཡ་ད་དཔལ་འབྱོར་གྱི་འགྲོ་གྲོན་བཏང་ཕྱོགས་དེ་ཚོའི་ཐོག་ལ་ཡ་ད་སྤྱི་ཡོངས་ཐོག་ནས་གྲོས་མཐུན་བཞག་ཐུབ་ཡས་དེ་འདྲའི་དགོངས་པ་བཞེས་འདུག་ལགས། དེ་ག་རང་རེད། བྱས་ཙང་ད་དེ་རྒྱལ་ཁབ་སོ་སོས་དཔེར་ན་ཅིག་འབར་རྫས་ག་ཚོད་ད་ཅིག་གི་ད་འཛམ་གླིང་ནང་ལ་ཅིག་ག་ཚོད་རེད། དུག་རྫས་ཉུང་རུ་བཏང་ཡས་དང་དེའི་གི་ཤུགས་རྐྱེན་དེ་ཉུང་རུ་བཏང་ཡས་ཀྱི་ད་དེ་ཐོག་ལ་ཡ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། རྩ་བའི་ཅིག་རྒྱལ་ཁབ་སོ་སོའི་སྒང་གི་འགན་ཅིག་འཁུར་དགོས་ཀྱི་ཡོད་རེད་ཟེར་བྱས་ཀྱོ་ཏོ་ནས་འགོ་བཙུགས་པ་རེད། རེད་དེ་ཀྱོ་ཏོའི་སྐབས་ལ་ཡ་ད་བཀའ་མོལ་ག་རེ་བྱུང་བ་རེད་ཟེར་ན། ད་འབྱོར་ལྡན་རྒྱལ་ཁབ་དཔེར་ན་ཨ་མི་རི་ཀ་ལ་སོགས་པའི་ད་འདས་པའི་ད་ཅིག་ལོ་བརྒྱ་ཕྲག་ཁ་ཤས་ནང་ལ་ཡ་ཅིག་ད་འཛུགས་སྐྲུན་གྱི་ཡར་རྒྱས་ཞེ་པོ་ཅིག་བཏང་བའི་རྐྱེན་གྱིས་ད་བར་སྣང་ནང་ལ་ཅིག་ག་ཚོད་ད་ཅིག་གི་གནམ་གཤིས་འགྱུར་ལྡོག་འགྲོ་ཡ་གི་དེ་འདྲའི་རྫས་མང་པོ་ཅིག་ད་ག་ཚོད་རླུང་འབར་རྫས་འཕེན་པའི་གི་ད་ཉེར་ལེན་གྱི་དེ་འདྲ་བྱུང་བ་རེད། ཡིན་ནའི་ད་དེའི་རྗེས་ལ་ཡ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ད་བགྲོ་གླེང་རིམ་པ་ཚུགས་བྱས་ནས་གང་ལྟར་རྒྱལ་ཁབ་སོ་སོའི་གི་ཨ་ནི་འགན་འཁྱེར་དགོས་ཀྱི་ཡོད་རེད་ཟེར་བྱས། ད་དེའི་མར་མར་མར་བབས་བྱས་ནས་གང་ལྟར་སྐབས་ཅིག་ལ་ཡ་ཨ་ནི་རྒྱ་གར་ལ་སོགས་པའི་རྒྱལ་ཁབ་ཚོ་གིས་ཨ་མི་རི་ཀ་ལ་སོགས་པའི་རྒྱལ་ཁབ་ཚོ་གིས་ད་ཁོ་ཚོས་ཁྱེད་རང་ཚོ་གིས་ད་འགན་འཁྱེར་དགོས་ཀྱི་ཡོད་རེད་ཟེར་བྱས་བཤད་པ་རེད། ཡིན་ནའི་ད་ཆ་གནས་ཚུལ་དེ་ག་པར་བབས་ཡོད་ཟེར་ན། རྒྱལ་ཁབ་ད་དཔེར་ན་འབྱོར་ལྡན་རྒྱལ་ཁབ་ཡིན་ན་འདྲ། འབྱོར་མེད་རྒྱལ་ཁབ་ཡིན་ན། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཡིན་ན། ཚང་མས་ད་གང་ལྟར་ལས་ཁག་ལ་མ་སོགས་ཆེ་ཆུང་ལ་མ་བབས་ཅིག་བྱས་ཡོད་རེད་ཟེར་བ་རེད་བ། གང་ལྟར་ད་རྒྱ་གར་ནང་ཆ་བཞག་ན་ཀོ་ལ་ཞིག་བེད་སྤྱོད་བྱེད་ཀྱི་ཡོད་རེད་བ། རེད་རེད། དེ་འདྲ་ཡིན་པ་ཙང་ད་ཚང་མས་འགན་ཞིག་འཁྱེར་དགོས་ཀྱི་རེད་ཟེར་བྱས། དེ་ཡི་ག་རེ་ཟེར་ན་འབྱོར་ལྡན་རྒྱལ་ཁབ་ཚོ་གིས་འགན་ཞིག་འཁྱེར་དགོས་ཀྱི་རེད། འབྱོར་མེད་ད་ག་རེ་ད་བ་ཚོ་དབུལ་ཕོངས་ཅན་གྱི་རྒྱལ་ཁབ་ཚོ་གིས་ད་འགན་ཞིག་འཁྱེར་དགོས་ཀྱི་རེད་ཟེར་བྱས། མཐའ་མའི་དུས་སུ་དེ་བབས་ཀྱི་ཡོད་རེད། ད་དེ་ལག་ལེན་འཁྱེར་ཡ་ལ་དཀའ་ངལ་ཡོད་རེད། དེ་དཀའ་ངལ་ཆེ་ཤོས་ཅིག་ད་ཁྱེད་རང་གསུངས་པ་ནང་བཞིན་ད་དཔལ་འབྱོར་ཡིན་པ་རེད། དཔལ་འབྱོར་མ་ཡིན་པའི་དཀའ་ངལ་རྩ་བ་ཅིག་ད་ག་ག་ཐུག་ཡོད་ན། ད་གཅིག་འདིར་བྱས། ད་གཅིག་འཛུགས་སྐྲུན་རང་གི་ཐོག་ནས་དཔེར་ན་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ཚང་མ་ཡིན་ན་ད་ཡར་ཐོན་ཅན་རྒྱལ་ཁབ་ཆགས་ཚར་བ་རེད། ཁོ་ཚོས་མཁའ་རླུང་འབག་བཙོག་བཏང་ཡས་དང་མ་སོང་ནས་དགའ་ཆེན་བཏང་ཚར་བ་རེད། ད་དེང་སང་ཁོ་རང་ཚོ་དེ་ད་རྒྱུན་གནས་ཐུབ་པའི་གི་ནུས་ཤུགས་བེད་སྤྱོད་བཏང་ཡས་དང་དེ་འདྲའི་སྒང་ལ་ཁ་བསྒྱུར་འགྲོ་བ་རེད་པ། འཛམ་གླིང་ནང་ལ་མཁའ་རླུང་འབག་བཙོག་གི་དེ་འདྲ་སྤྱི་ཡོངས་ཐོག་ནས་བལྟས་པ་ཡིན་ན་མཁའ་རླུང་འབག་བཙོག་བྱས་དེ་ཨ་ནི་གཅིག་དེ་ནག་རྫས་འབར་རླངས་ ཀར་བོན་བེད་སྤྱོད་བཏང་མཁན་མཁའ་དབྱིངས་ཐོག་ལ་ཡ་བཏང་མཁན་ཤུགས་ཆེ་ཤོས་ཨང་དང་པོ་དེ་རྒྱ་ནག་ཆགས་བསྡད་ཡོད་རེད། གཉིས་པ་དེ་རྒྱ་གར་ཆགས་བསྡད་ཡོད་རེད། ད་འདི་གཉིས་ག་རེ་རེད་ཟེར་ན་རྒྱལ་ཁབ་འདི་གཉིས་ནང་ལ་ཡ་འཕྲུལ་རིག་ལག་རྩལ་གྱི་ཐོག་ནས་དེ་འདྲའི་ཕྲན་བུའི་རྗེས་ལུས་ཐེབས་ཡོད་ཙང་རྡོ་སོལ་དེ་ཕོན་ཆེན་པོ་ཞེ་པོ་བེད་སྤྱོད་བཏང་གི་ཡོད་རེད་པ། ད་ཀོས་ལ་བྱས་བྱས། རེད་རེད། ད་རྡོ་སོལ་དེ་མཁའ་རླུང་ནང་ལ་ཡ་ད་འབག་བཙོག་བཏང་མཁན་གྱི་གཙོ་བོ་ཆགས་ཀྱི་ཡོད་རེད་པ། བྱས་ཙང་ད་འདི་མཚམས་འཇོག་བྱེད་དགོས་ཀྱི་ཡོད་ལབ་ཡིན་ན། ད་འདི་མཚམས་འཇོག་བྱས་པ་ན་འདིའི་ཚབ་ཀྱི་ནུས་ཤུགས་ག་རེ་བེད་སྤྱོད་གཏང་དགོས་རེད། ད་འདིའི་ཚབ་ཀྱི་ནུས་ཤུགས་ཤིག་དགོས་ཀྱི་ཡོད་རེད་པ། རེད། ད་རྒྱ་གར་འདྲ་བོ་ཆ་བཞག་པ་ན་རྩ་བའི་ཡར་རྒྱས་ཞེ་དྲག་འགྲོ་གི་ཡོད་རེད་དེ། ཡིན་ནའི་རྒྱ་གར་ནང་ལ་མི་མང་ས་ཡ་300་ལྷག་དེ་འདྲ་ཡིན་ན་གློག་མེད་པའི་གནས་སྟངས་ལ་བསྡད་ཡོད་རེད། བྱས་ཙང་ད་གལ་སྲིད་རྡོ་སོལ་མཚམས་འཇོག་བྱས་པ་ན་དེའི་ཚབ་རྒྱབ་མཁན་གྱི་ད་ནུས་ཤུགས་ཅིག་དགོས་རེད་པ། ད་འདི་ཨིན་ཇི་སྐད་ད་མི་ཊི་གེ་ཤན་ཟེར་རེད་པ། ལའོ། ད་དེ་ན་དཔེར་ན་ད་ཉི་མའི་འོད་ལ་སོགས་པ། ལའོ། རྒྱ་མཚོའི་རྦ་རླབས་ཀྱི་ནུས་པ་ལ་སོགས་པ་འདི་འདྲས་ཀྱི་ད་བེད་སྤྱོད་བྱེད་དགོས་རེད་ཞེས་བཤད་དགོས་རེད། ག་ན་རང་རེད། བྱས་ཙང་ཐབས་ཤེས་ད་འདྲ་མ་འདྲ་ཅིག་ད་འཚོལ་ཡ་དོན་དག་ལ་ཡ་ད་འཛམ་བུ་གླིང་གི་འགོ་ཁྲིད་ཚོས་ཀྱི་ཀླད་པ་མང་པོ་བཀྲམ་པ་དང་། ལའོ། དཀྲུགས་ཡོད་རེད། ད་ལྟའི་གི་ད་དཔེར་ན་ལྷན་ཚོགས་ཐེངས་21པ་དེ་དེ་གའི་ཐོག་ལ་ཡ་ད་འགྲོ་གི་ཡོད་རེད། ཡིན་ནའི་ད་གྲུབ་འབྲས་མ་སོན་ག་རེ་སོན་མ་སོན་ཟེར་དེ་ད་མ་འོངས་པའི་ཉི་མ་12ནང་ལ་ཡ་ད་ག་ལེ་ག་ལེ་ཅིག་གསལ་པོ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་ད་ཉེ་ཆར་ད་ཧྥ་རན་སི་རྒྱལ་ས་པེ་རི་སི་ལ་ཡ་ད་ཐོག་མར་ཁོ་ཚོས་ཅིག་དཔེར་ན་ཅིག་གནམ་གཤིས་འགྱུར་ལྡོག་གི་ཚོགས་འདུ་ཆེན་པོ་ཞེ་པོ་ཅིག་ཚུགས་རྗེས་ད་རྒྱལ་ཁབ་ད་མ་རེད་དབུ་ཁྲིད་ཚོ་གི་ད་གསར་འགོད་པ་སོགས་འཛོམས་བསྡད་པའི་སྐབས་དེ་ཡ་འཇིགས་སྐུལ་དྲག་སྤྱོད་པའི་གཏོར་རྒོལ་དེ་འདྲ་བཏང་ཡོད་པ་རེད། ཡིན་ནའི་ད་ཆ་དེའི་གི་ཤུགས་རྐྱེན་དེ་ད་རྩ་བའི་མི་120་ཙམ་ཁོ་ཚོ་བསད་པ་རེད། ད་ཡིན་ནའི་ད་དེ་ཡང་ཅིག་གི་ག་ཚོད་རེད། ད་རྐྱེན་ངན་གྲོགས་ཤར་སོགས་རོ་ཅིག་ད་ད་རིང་གི་བགྲོ་གླེང་དེ་ཡག་པོ་ཡོང་བ་ཐོག་ལ་ག་རེ་རེད། ཚགས་པར་ནང་བཀོད་ཡོད་ན། ད་དེ་གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་ད་དེ་ཁྱེད་རང་གསུངས་པ་ནང་བཞིན་བཟང་ཕྱོགས་ཐོག་ནས་བལྟས་པ་ན་ཤུགས་རྐྱེན་ཅིག་ག་རེ་ཐེབས་སྲིད་པ་རེད་བྱས་པ་ན། དེའི་གོང་ལ་དེ་འདྲའི་གནམ་གཤིས་འགྱུར་ལྡོག་གི་མཐའ་མའི་ལྷན་ཚོགས་འདིའི་ཐོག་ནས་གྲོས་ཆོད་གཏན་འབེབས་ཐུབ་ཀྱི་ཡོད་དམ་མེད་འདི་ག་ལ་ཡ་ད་ཅིག་ངེས་པ་གང་ཡང་ཡོད་མ་རེད། ད་མང་པོས་ཟེར་ལ་ཡ་འདིའི་གྲོས་ཆོད་སྤྱི་ཡོངས་ཀྱི་ཐོག་ནས་སྤྱི་མོས་གྲོས་ཆོད་གཏན་འབེབས་བྱས་ལ་དངོས་གནས་ཀྱི་ཕན་ཐོགས་ཡོང་སྲིད་པ་རེད། ཡོང་སྲིད་དེ་ད་ཧྥ་རན་སི་ལ་ཡ་རྐྱེན་ངན་འདི་འདྲ་ཞིག་བྱུང་ཙང་ཕྱིའི་རྒྱལ་ཁབ་ཚང་མས་ཀྱི་ད་ལྟའི་ཆ་ལ་ཚང་མ་དཔུང་པ་མཉམ་བསྲེས་ཐོག་ནས་ཧྥ་རན་སི་ལ་ཡ་རྒྱབ་སྐྱོར་ཞེ་པོ་བྱས་ད་ཅིག་ད་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་ཞེ་པོ་འབྱོར་བ་འདི་ཡིན་དུས་ད། འདི་འདྲས་ཀྱི་འཇིགས་སྐུལ་དྲག་སྤྱོད་ཚོ་ལ་ཡ་ཁྱེད་རང་ཚོས་ཕྱི་ལོགས་ནས་རྫིག་རྫིག་དང་འཇིགས་སྐུལ་དྲག་སྤྱོད་ག་རེ་བྱས་པ་ཡིན་ནའང་ང་ཚོ་ལུགས་དང་མཐུན་པའི་རྒྱལ་སྤྱིའི་རྒྱལ་ཁབ་འདི་ཚོ་ཨ་ནི་གཅིག་སྒྲིལ་ཐོག་ནས་ལས་ཀ་བྱེད་ཐུབ་ངེས་ཅིག་ཡིན། ཁྱེད་རང་ཚོ་གི་འཇིགས་སྐུལ་དྲག་སྤྱོད་འོག་ནས་ང་ཚོའི་ལས་དོན་ལ་ཡ་འཐུས་ཤོར་བཏང་ཐུབ་ཀྱི་མ་རེད། འདི་རྣམ་འགྱུར་བསྟན་གྱི་ད་གོ་སྐབས་ཞེ་པོ་བྱས་འདི་གསུང་གི་འདུག་ད་ཡིན་ན་ཡང་འདི་གི་སྡུག་ཕྱོགས་ནས་གཟིགས་པ་ན་ཁྱེད་རང་ཡང་གཟིགས་གནང་ཡོད་རེད་པ། གསར་འགྱུར་ནང་དཔེར་ན་དེའི་གོང་ལ་ཡིན་ན་ཚོགས་འདུ་འདིའི་སྐབས་ལ། རྒྱལ་སྤྱིའི་དབུ་ཁྲིད་ཙམ་མ་ཡིན་པའི་ད་ཚོགས་པ་མང་པོ་ཞེ་པོ་ཅིག་དེ་ཚོའི་གི་ཡང་ལས་དོན་སྤེལ་ཕྱོགས་ཐོག་ལ་ཁྱད་པར་ཞེ་པོ་དཀའ་ངལ་ཆགས་ཡོད་ཟེར་བ། རེད་རེད། ད་ད་ལྟའི་གི་ད་ཅིག་གི་ལྷན་ཚོགས་དེ་གནད་འགག་ཆེན་པོ་ཅིག་ཞེ་པོ་ཅིག་ལ་གཟིགས་བྱས་ནས་ད་གཙོ་བོ་བོད་ནང་བོད་མིའི་དབུ་ཁྲིད་བླ་ན་མ་མཆིས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་གསུང་འཕྲིན་ཅིག་བསྩལ་ཡོད་པ་རེད། གསུང་འཕྲིན་དེའི་ནང་གཙོ་བོ་དེ་ག་རེ་ཟེར་ན་ད་ང་དེང་དུས་ཀྱི་མི་ཚོས་ཀྱི་ད་ས་ཡི་གོ་ལ་དེ་བདག་པོ་རྒྱག་དགོས་འདུག་མི་རྣམས་ཡིན་ན་ད་སེམས་ཅན་རིགས་གནས་ས་གི་ད་བརྩེ་བ་ཅིག་ཁང་པ་མ་ཟེར་ནས་གཅིག་ཁྱིམ་ལ་མ་ཟེར་གཅིག་པོ་དེ་ད་འདི་ག་རང་རེད། དེ་ཡི་གི་ཐོག་ཁ་དེ་ད་ང་ཚོ་བོད་དུ་ཆགས་ཀྱི་ཡོད་རེད་ཟེར། གང་ལྟར་བོད་ཀྱི་ཁོར་ཡུག་དང་ཨ་ནི་སྲུང་སྐྱོབ་བྱེད་ཡ་ཅིག་དང་བོད་ཀྱི་ད་ཅིག་གནམ་གཤིས་འགྱུར་ལྡོག་གིས་བོད་ཀྱི་ཁོར་ཡུག་ཐོག་ལ་ཡ་སྟངས་ཁ་ཚུགས་ད་ཤུགས་རྐྱེན་ཐེབས་ཡ་དེ་བཀག་འགོག་ཡོང་ཡ་དང་དེ་ལས་སྟངས་འཛིན་བྱེད་ཡ་ཐོག་ལ་ཡ་ད་ཐབས་ཤེས་ཡོད་རྒུ་ཆེ་རུ་བྱེད་དགོས་རེད་ཟེར་རྒྱལ་བ་རིན་པོ་ཆེས་དེ་གསུངས་ཡོད་རེད། དཔེར་ན་སྔོན་མ་ཨ་མི་རི་ཀའི་ཚན་རིག་པ་དཔེར་ཁཱལ་སེ་གན་ལ་སོགས་པའི་གི་ད་དེ་དུས་ཀྱི་ཀོན་ཊི་བོར་ཁ་ཚུགས་ཨིན་ཊར་ནེཊ་དེ་འདྲ་དར་ཡོད་མ་རེད། དེ་ཡིན་ནའི་ཁོ་རང་གི་སྤྱིར་བཏང་གི་རིག་པ་དར་བྱས་ནས་དངོས་གནས་ཅིག་ད་མ་འོངས་པ་ལ་འཛམ་བུ་གླིང་གི་མི་ཚོས་དངོས་གནས་ཅིག་ད་ལྟའི་འཛམ་གླིང་འདི་བདག་པོ་མ་བརྒྱབ་པ་ཡིན་ན་རེད་བ། ད་མ་འོངས་པ་ལ་ད་ཅིག་གཞན་དག་འགྲོ་ས་གང་ཡང་ཡོད་མ་རེད། སྐུ་མདུན་གྱིས་གསུངས་འདུག་བ། དཔེར་ན་ང་ཚོས་དཔེར་ན་ཅིག་སྤྱིར་བཏང་དཔེར་ན་གནས་ཚུལ་དེ་མེད་རུ་ག་རེ་བྱུང་པ་ཡིན་ནའི་ས་གཅིག་ནས་གཅིག་ལ་བྲོས་འགྲོ་བ་དང་བྲོས་འགྲོ་ཡ་དང་དེ་འདྲ་ཡོད་དེ། ད་འཛམ་བུ་གླིང་གི་མི་དེ་ནས་ད་འཛམ་བུ་གླིང་གཞན་དག་ལ་བྲོས་ས་ཞིག་གང་ཡང་ཡོད་མ་རེད། དེ་ད་ད་དེའི་འཛམ་བུ་གླིང་འདི་གལ་ཆེན་པོ་ཞིག་ག་ཚོད་རེད། ད་བདག་པོ་རྒྱག་ཡ་དེ་གནད་འགག་ཆེན་པོ་ཞིག་རེད་ཟེར་བྱས། ད་དེའི་ཐད་ལ་ཡང་ད་ང་ཚོ་དབུས་བོད་མིའི་སྒྲིག་འཛུགས་རེད། བོད་པའི་གི་ད་ཅིག་གི་ཁོར་ཡུག་ཐོག་ལ་དོན་གཉེར་བྱེད་མཁན་ཚོས་ད་རིང་གི་ད་ཅིག་གི་པ་རི་སི་གི་ཚོགས་འདུ་འདིའི་ཐོག་ལ་ཡ་ད་བོད་པའི་གི་གནས་ཚུལ་འདི་པར་བཅུག་ཡ་གི་ལ་ཡ་ཐབས་ཤེས་ག་རེ་གནང་གི་ཡོད་ན། ལགས་ལགས། འདི་བདུན་ཕྲག་གཉིས་ཙམ་གོང་ལ་ཡ་ད་ལྟ་བཞུགས་སྒར་རྡ་རམ་ས་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་བོད་ཀྱི་གནམ་གཤིས་འགྱུར་ལྡོག་དང་བོད་ཀྱི་ཁོར་ཡུག་ཆེད་འདིའི་ཐོག་ལ་རྒྱལ་སྤྱིའི་ཐོག་ལ་ལྷག་པར་དུ་དེ་འདྲའི་ཚོགས་ཆེན་འདིའི་སྒང་ལ་གནོན་ཤུགས་སླེབས། འདི་གི་བཀའ་མོལ་གནང་པའི་སྐབས་ལ་ཡ་ད་བོད་ཀྱི་ཁོར་ཡུག་འདི་རྩ་ཆེན་པོ་བརྩི་དགོས། ད་བོད་ཀྱི་གནམ་གཤིས་འདི་སྲུང་སྐྱོབ་བྱེད་དགོས། འདི་འདྲའི་གི་ཐོག་ལ་ལས་འགུལ་སྤེལ་བྱས། ད་ལས་འགུལ་འདི་ནང་ལ་ཡ་རྐང་གལ་ཆེ་བ་གཅིག་ཨ་ནི་ཅིག་ཚོགས་འདུ་མ་ཚོགས་གོང་ནས་རྒྱལ་སྤྱིའི་ཡུལ་གྲུ་གང་ས་ལ་ཡ་གྲོས་ཚོགས་འཐུས་མི་རྣམས་ལ་ཞུ་གཏུག་བརྒྱབ་པ་རེད། མི་མང་གི་ནང་ཁུལ་ལ་ཡ་བགྲོ་གླེང་བྱས་རེད། ཨ་ནི་ཞི་བའི་གོམ་བགྲོད་བྱས་རྗེས་བོད་ཀྱི་ཁོར་ཡུག་སྐོར་ལ་ཡ་གོ་རྟོགས་སྤེལ་འདི་འདྲའི་ལས་འགུལ་འགོ་བཙུགས་གནང་འདུག་འདི་བྱས་རྗེས་ད་འདི་རྐང་ཐུག་ས་འདི་ད་ལྟ་གོང་དུ་གསུངས་པ་ནང་བཞིན་མཐོ་སྒང་བོད་འདི་འཛམ་གླིང་ནང་སྣེ་གསུམ་པ་བྱས་རྗེས་ད་འཁྱགས་རོམ་ཆགས་སའི་གི་ད་ཡུལ་ཆེ་ཤོས་གསུམ་པ་ཆགས་བསྡད་ཡོད་རེད་པ། ད་ཡ་གི་འཛམ་གླིང་ཚ་དྲོད་རྒྱས་པའི་རྐྱེན་གྱིས་བོད་པའི་འཁྱགས་རོམ་འདི་བརྒྱ་ཆ་82ཙམ་ཕྱིར་བཤིག་བརྒྱབ་པ་དང་2150ནང་ཚུད་ལ་ཨ་ནི་ཅིག་2%མ་གཏོགས་བཞུར་ཚར་གི་རེད་ཟེར། འདིའི་དཀའ་ངལ་སླེབས་དུས་ད་ཆུ་རྒྱུད་རྒྱལ་ཁབ་ ཨེ་ཤ་ཡའི་ཆུ་མང་པོ་ཅིག་བོད་ནས་ཐོན་ཡོང་གི་རེད། ད་དེ་ཚོའི་ནང་ལ་དཀའ་ངལ་ཆེ་དང་། སྐབས་རེ་ཆུ་ཆེ་རུ་འགྲོ་ཡ་དང་སྐབས་རེ་ཆུ་མཚམས་ཆད་འགྲོ་ཡ་དང་། ད་དེའི་ཁར་རྒྱ་ནག་གཞུང་གི་འཛུགས་སྐྲུན་དང་ད་དེ་འདྲའི་གི་ལས་གྲྭ་མང་ཐག་ཆོད་སྤེལ་བསྡད་ཡོད་རེད་པ། ག་རང་རང་རེད། ད་ད་རིང་གི་དེའི་གི་ལྷན་ཚོགས་དེའི་གོ་སྐབས་ལ་བཟུང་བྱས་ནས་ད་དབུས་བོད་མིའི་སྒྲིག་འཛུགས་ཀྱིས་གཙོས་པའི་ད་བོད་མིའི་གི་ག་ཚོད་སྤྱི་ཚོགས་ཀྱི་ཁྲོད་ལ་ཡ་ཅིག་ད་ཁོར་ཡུག་དང་ག་ཚོད་གནམ་གཤིས་འགྱུར་ལྡོག་གི་ཅིག་བོད་ཀྱི་ད་ཅིག་གི་ག་ཚོད་ད་རང་བྱུང་ཁོར་ཡུག་མ་གནོད་ཡག་གི་ཐོག་ལ་ཡ་ད་འཛམ་བུ་གླིང་གི་དོ་སྣང་བྱེད་དགོས་ཀྱི་འདུག་དོ་སྣང་བྱས་པ་ཙམ་མ་ཟད་ཨ་ནི་ད་རིང་གི་ད་གྲོས་ཆོད་ག་རེ་བཞག་གི་ཡོད་ན་དེའི་ནང་ལ་ཡ་ད་འཇུག་ཐབས་བྱེད་ཡག་གི་ད་ཅིག་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་གི་ཡོད་པ་རེད། ཡིན་ནའི་ད་ད་ལྟ་བར་དུ་འཛམ་བུ་གླིང་གི་ད་སྤྱིར་བཏང་གི་ཡོངས་ཁྱབ་ཀྱི་གནམ་གཤིས་འགྱུར་ལྡོག་ཐོག་ལ་དོ་སྣང་བྱས་པ་ཙམ་མ་ཟད་བོད་ཀྱི་གནས་ཚུལ་དེ་གལ་ཆེན་པོ་ཡིན་པ་ཅིག་དང་ལྷག་པར་དུ་བོད་ཀྱི་ད་ཅིག་ཆགས་སྟངས་དེ་འཛམ་བུ་གླིང་གི་སྣེ་གསུམ་པ་ཡིན་པ་ཅིག་ལ་ད་ལྟ་བར་དུ་དེ་ག་ཚོད་ཅིག་ཡོངས་ཁྱབ་ཀྱི་ངོས་འཛིན་མེད་པ་བཟོ་འདྲ་ཅིག་དེ་འདྲ་ཆགས་ཀྱི་འདུག་ཡིན་ནའི་ད་རིང་གི་ད་ཅིག་གི་བོད་མིའི་ངོས་ནས་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་ཡག་གི་དེ་འདྲའི་ད་རྣམ་པ་ཅིག་གི་གསར་འགྱུར་ནང་ལ་ཐོན་གྱི་ཡོད་རེད། དེ་དང་དེའི་ཐོག་ནས་ད་ཚིག་གཅིག་བཤད་པའི་ཐོག་ནས་མདོར་བསྡུས་པ་ཡིན་ན་དཔེར་ན་ད་རིང་གི་དེའི་ནང་ལ་ཡ་ཅིག་གི་བོད་ཀྱི་ཅིག་གི་སྐུ་ཚབ་ཚོ་ད་ཕ་གི་ནང་མཉམ་ཞུགས་བྱེད་ཡག་གི་ཕལ་ཆེར་ད་རྐུབ་བཀྱག་ཡོད་ཀྱི་མ་རེད་པ། དམིགས་སུ་ཕ་གི་ནས་གཞུང་འབྲེལ་ཐོག་ནས་མཉམ་ཞུགས་གནང་ཡ་ཡོད་མ་རེད། ད་ཡིན་ནའི་དེའི་གོང་ལ་ཡ་ད་ཨོ་སི་ལོ་ཁོར་ཡུག་ལྷན་ཚོགས་ནས་བྱས་བྱས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁོར་ཡུག་སྡེ་ཚན་གྱིས་ཨ་ནི་རྒྱལ་སྤྱིའི་ལྷན་ཚོགས་ནང་ལ་ཡ་མཉམ་ཞུགས་གནང་སྲོལ་ཅིག་ཆགས་བསྡད་ཡོད་རེད། གོ་སྐབས་ཅིག་ཐོབ་ཀྱི་ཡོད་རེད། ད་འདི་ཚོགས་འདུ་ཨ་མའི་ཞོར་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་ལས་འགུལ་སྤེལ་གནང་ས་རེད་པ། ད་དེ་འདྲ་ཕ་གི་ལྷག་པར་དུ་འཇིགས་སྐུལ་དྲག་སྤྱོད་ཀྱི་གནས་ཚུལ་དང་དེ་བྱུང་བའི་སྐབས་ལ་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་དང་མི་མང་མང་པོ་ཅིག་གིས་ཕ་གི་ནང་ལས་འགུལ་སྤེལ་གྱི་ཡོད་རེད། ད་འདི་ཚང་མ་དེ་འདྲ་གོ་སྐབས་དང་མ་སོན་ནས་འདི་བཀག་སྡོམ་ཆགས་བྱས་ད་ཕ་གི་ནང་ལ་བདེ་འཇགས་ཐོག་ནས་དམ་པོ་ཞེ་པོ་ཡོད་ཙང་། ཡིན་ནའི་འདི་ཁ་སང་དེ་འདྲའི་བདུན་ཕྲག་དེ་ག་རེད། དཔེར་ན་སྦྲ་སེལ་གྲོས་ཚོགས་ནང་ལ་བོད་ཀྱི་གནམ་གཤིས་འགྱུར་ལྡོག་དང་དེ་མཐོ་སྒང་བོད་ཀྱི་གནམ་གཤིས་དང་ཨ་ནི་ཁོར་ཡུག་གི་གནད་དོན་ཐོག་ལ་བགྲོ་གླེང་འདི་འདྲ་གནང་ཤག་ཨོ་སི་ཀྲོ་ལི་ཡའི་ནང་ལ་ཡིན་པ་ནས་དེ་དང་དེ་མཚུངས་ཀྱི་བོད་ཀྱི་གནམ་གཤིས་འགྱུར་ལྡོག་རེད། གོ་ལ་ཚ་དྲོད་རྒྱས་པའི་བོད་སྒང་ལ་ཡ་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་མེད་དེ་ཚོའི་སྐོར་ལ་ཡ་བཀའ་མོལ་གནང་། བཀའ་མོལ་གནང་བའི་གི་ད་མཇུག་འབྲས་ཀྱི་ཐོག་ནས་དེ་ནས་གྲོས་ཆོད་ག་རེ་བྱུང་བ་འདི་ཕ་གའི་པེ་རིས་ཀྱི་ཚོགས་ཆེན་ཐོག་ལ་ཡ་ཕར་ཕུལ་ཐུབ་ཡས་དང་ད་འདི་འདྲས་ཀྱི་འབད་བརྩོན་གནང་བཞུགས་འདུག་ལགས་སོ། རྣམ་རྒྱལ་ལགས། ད་གང་ལྟར་དེའི་ཐོག་ལ་ཡ་ཁྱེད་རང་གིས་དགོངས་ཚུལ་ལྷུག་པོ་ཞིག་གསུངས་སོང་། བྱས་ཙང་གནས་ཚུལ་དེའི་ནང་ལ་ཡ་ཅིག་ད་མཉམ་ཞུགས་གནང་བའི་གི་ཐོག་ནས་ད་གསན་མཁན་རྣམ་པ་ཚོས་ཀྱི་ངོས་ནས་བོད་ཀྱི་ཁོར་ཡུག་དེ་གལ་ཆེན་པོ་ག་ཚོད་ཡིན་པ་ཅིག་དང་ལྷག་པར་དུ་གནམ་གཤིས་ཀྱི་ཨ་ནི་འགྱུར་ལྡོག་རྐྱེན་པས་ཨ་ནི་བོད་ཀྱི་ཁོར་ཡུག་ཐོག་ལ་ཡ་ཤུགས་རྐྱེན་ག་ཚོད་ཐེབས་ཀྱི་ཡོད་པའི་སྐོར་ལ་ཡ་ང་ཚོས་འདུག་བཀའ་མོལ་ཞུས་པ་ཡིན། ཨ་ནི་དེ་ལེ་ཚན་འདིའི་ནང་ཁྱེད་རང་གིས་སླར་ཡང་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་བ་ཅིག་དང་། གསན་མཁན་རྣམ་པ་ཚོས་ང་ཚོའི་ལེ་ཚན་འདི་ཨ་ནི་ཅིག་དེ་རིང་གསན་པ་དང་མ་ཟད་ནམ་རྒྱུན་ནས་གསན་རོགས་གནང་ཞེས་ཞུ་གི་ཡིན། ཐུགས་རྗེ་ཆེ། སྤེན་པ་སྟོབས་རྒྱལ་ལགས་དང་དོན་གྲུབ་རྣམ་རྒྱལ་ལགས་གཉིས་ཐེངས་འདིའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། མཐའ་མཇུག་ཏུ་བོད་ནང་གི་གཞས་པ་ཀུན་དགའ་ཆོས་ཉིད་ལགས་ཀྱིས་བཏང་གནང་བའི་གནའ་བོའི་སྲོལ་རྒྱུན་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུ་རྒྱུ་དང་འབྲེལ་དེ་རིང་གི་ལས་རིམ་མཇུག་བསྡོམས་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་། སོ།